བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་གྲོང་ཁྱེར་ཧ་རི་ཡ་ནར་རྟེན་གཞི་བྱས་པའི་M3M་ཐེབས་རྩས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ཟླ་2་པའི་ཚེས་28་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཐེབས་རྩ་དེ་གའི་འབྲེལ་ཡོད་ལས་བྱེད་ཁག་ཅིག་དང་། དེ་བཞིན་རྒྱ་གར་གྱི་མཐོ་རིམ་སློབ་མ་100་བརྒལ་བར་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། Tibetan King ཁྲི་སྲོང་ལྡེ་བཙན། དུས་རབས་8་པའི་ནང་བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་མཁན་ཆེན་ཞི་བ་འཚོ་བོད་ལ་གདན་འདྲེན་ཞུས་གནང་སྟེ། མཁན་ཆེན་གྱིས་བོད་ལ་ནང་པའི་བསྟན་པ་དར་ཞིང་རྒྱས་པར་མཛད་གནང་བ་རེད། སོང་ཙང་མཚམས་རེ་ངས་ཆོབ་འདི་འདྲ་ཞིག་ལངས་ཀྱི་ཡོད། གནའ་སྔ་མོའི་སྐབས་སུ་རྒྱ་གར་ཁྱེད་རྣམ་པ་ཚོ་དགེ་རྒན་དང་། ང་ཚོ་བོད་པ་དེ་ཚོ་སློབ་ཕྲུག་རེད་ཅེས་བརྗོད་ཀྱི་ཡོད། ཡིན་ན་ཡང་ད་ལྟའི་ཆར་རྒྱ་གར་གྱིས་དེང་དུས་དཔལ་ཡོན་ལ་ཁ་ཕྱོགས་རྒྱུ་ཤུགས་ཆེ་དྲགས་པས། རྒྱ་གར་གྱི་གནའ་བོའི་རིག་གཞུང་ཐད་ལ་ང་ཚོ་བོད་པ་ཚོ་དྲག་ག་མེད་འགྲོ་བསམ་པ་ཞིག་འདུག་རྒྱ་གར་ནང་དབྱིན་ཇིའི་དབང་སྒྱུར་འོག་དབྱིན་ཇིའི་སྐད་ལ་དོ་སྣང་ཆེ་བ་དང་། ནུབ་ཕྱོགས་ཀྱི་དངོས་གཙོའི་ལྟ་ཚུལ་ལ་དོ་སྣང་ཇེ་ཆེར་ཕྱིན་པའི་སྐབས་དེར། ང་ཚོ་བོད་པ་ཚོས་རྒྱ་གར་གྱི་རིག་གཞུང་དེ་དག་ཉར་ཐུབ་ཡོད་པ་རེད། ངས་རྒྱུན་དུ་ཚིག་གཉིས་ཤོད་ཀྱི་ཡོད། ཀ་རུ་ན་དང་ཨ་ཧིམ་ས་ཞེས། ཀ་རུ་ན་ཟེར་དུས་སྙིང་རྗེ་དང་། ཨ་ཧིམ་ས་ཟེར་དུས་འཚེ་བ་མེད་པ་དེ་རེད། བསླབ་བྱ་དེ་གཉིས་ང་ཚོ་བོད་པས་ཉར་བསྡད་ཡོད་རེད་ཅེས་གསུངས་གནང་སོང་ལ། དེ་བཞིན་ཉེ་བའི་ལོ་རབས་འགའི་ནང་དེང་དུས་ཚན་རིག་པས་ཀྱང་སེམས་ཞི་བདེར་གནས་ཐབས་དང་ཁོང་ཁྲོར་གདོང་ལེན་བྱེད་ཚུལ་ལ་དམིགས་བསལ་གྱི་དོ་སྣང་བྱེད་ཀྱི་ཡོད་པ་རེད་ལ། འཛམ་གླིང་ཞི་བདེར་གནས་ཐབས་ལ་ང་ཚོ་ཚང་མས་ལེགས་སྐྱེས་རེ་འབུལ་ཐུབ་ཀྱི་ཡིན་པའི་བཀའ་སློབ་ཀྱང་འདི་ལྟར་སྩལ་གནང་མཛད་སོང་། The Western materialistic education about matter. ད་ལྟའི་དུས་ཚོད་འདིའི་ནང་ནུབ་ཕྱོགས་པའི་དངོས་གཙོ་རིང་ལུགས་ཀྱི་ཤེས་ཡོན་དང་མཉམ་དུ་རྒྱ་གར་གྱི་གནའ་བོའི་བསླབ་བྱའམ་སེམས་ཀྱི་རྣམ་གཞག་སེམས་ཞི་ཐབས་དེ་དག་ཟུང་དུ་འབྲེལ་དགོས་པ་དེ་གནད་འགག་ཆགས་ཡོད་པ་རེད། ནུབ་ཕྱོགས་པའི་བསམ་བློ་བ་དང་ཚན་རིག་པ་དེ་ཚོས་ཀྱང་སེམས་ཞི་ཐབས་ལ་དོ་སྣང་ཇེ་ཆེར་འགྲོ་བཞིན་ཡོད་པ་རེད། དེ་ཡང་སྨོན་ལམ་བརྒྱབ་པ་ཙམ་མ་ཡིན་པར། བསམ་བློ་དང་དཔྱད་པ་བྱས་པའི་ཐོག་ནས་ཁོང་ཁྲོ་དང་ཞེ་སྡང་ཕྲག་དོག་དེ་དག་ལ་ཁ་གཏད་བཅག་ཆེད། བརྩེ་བའི་བསམ་པ་ཇི་ལྟར་སྐྱེ་དགོས་པའི་ཐད་ལ་འབད་བརྩོན་བྱེད་ཀྱི་ཡོད་པ་རེད། དེའི་ཐད་ལ་ང་རང་ཚོས་ཏན་ཏན་ལེགས་སྐྱེས་འབུལ་ཐུབ་ཀྱི་རེད། ཕྱིའི་དངོས་པོ་ཡར་རྒྱས་གཏོང་བ་དང་ལྷན་དུ་སེམས་ལ་ཞི་བདེ་ཡོང་བ་ཡང་བྱེད་དགོས་པ་རེད། སོང་ཙང་ངའི་མི་ཚེ་དེ་མཐའ་གཅིག་ཏུ་འགྲོ་བ་མིའི་རིགས་ལ་ཞི་བདེ་བསྐྲུན་ཐབས་སུ་འབད་བརྩོན་བྱས་པ་ཡིན་ཅེས་བཀའ་སྩལ་གནང་མཛད་སོང་། གཞི་རྩའི་M3M་ཐེབས་རྩ་དེ་བཞིན་ཕྱི་ལོ་2019་ལོར་གསར་འཛུགས་གནང་སྟེ། ཐེབས་རྩ་དེའི་ངོས་ནས་རྒྱ་གར་གྱི་སྤྱི་ཚོགས་དེ་བཞིན་སྤྱི་སྙོམས་ཤིག་ཡོང་ཐབས་སུ། དཔལ་འབྱོར་གྱི་འཁོས་ཀ་ཞན་པའི་སྤྱི་ཚོགས་ནང་གི་གཞོན་སྐྱེས་རྣམ་པས་འདྲ་མཉམ་གྱི་ཐོག་ནས་རང་ཉིད་ཀྱི་ནུས་པ་འདོན་ཐུབ་ཐབས་སུ་དཔལ་འབྱོར་གྱི་མཐུན་འགྱུར་སྦྱར་ཏེ། འདྲ་མཉམ་གྱི་ཤེས་ཡོན་སྤྲོད་ཐབས་བྱེད་མཁན་གྱི་ཚོགས་པ་ཞིག་ཡིན་འདུག་ཅིང་། ད་རེས་ཀྱང་མཇལ་ཁའི་སྐབས་དང་བསྟུན་ས་གནས་དེ་གར་ཐེབས་རྩ་དེ་གའི་ངོས་ནས་འཚོ་ཐབས་ཞན་པའི་མི་ཚང་འགའ་ཞིག་ལ་ཡང་བ་ཕྱུགས་མང་པོ་ཞིག་ཀྱང་ཞལ་འདེབས་སུ་ཕུལ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།